ཕྱི་ཟླ་2པའི་ཚེས་5ཞོགས་པ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྱེས་ཀྱི་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་གི་ཚོགས་ཆེན་དང་གྲྭ་ཚང་བྱེས་སྨད་གཉིས་ཐུན་མོང་གི་ཐོག་སེ་ར་ཚོགས་ཆེན་གྱི་གཙུག་ལག་ཁང་དུ་བླ་མ་མཆོད་པའི་ཆོ་ག་དང་འབྲེལ་བའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། སྐབས་དེར་དགའ་ལྡན་ཁྲི་གདན་ཟུར་རྣམ་གཉིས་དང་ཤར་བྱང་གི་ཆོས་རྗེ་རྣམ་གཉིས། གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པ་ཕེབས་ཡོད་ཅིང་། བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་རྗེ་བཙུན་ངག་དབང་གསུང་རབ་བསྟན་འཛིན་དགེ་ལེགས་མཆོག་ནས་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་གནང་ཡོད་པ་རེད། བརྟན་བཞུགས་ཀྱི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་དང་གདན་ས་སེ་འབྲས་དགེ་གསུམ་གཞིས་བྱེས་མི་མང་གིས་མཚོན་པའི་གང་ཉིད་ལ་སེམས་ཐག་ཉེ་པོ་ཡོད་མཁན་རྣམས་མི་ཚེ་རིང་པོ་ཡོང་བའི་ཐུགས་སྨོན་གནང་ཡོད་པ་མ་ཟད། མགོན་པོ་གང་ཉིད་ཀྱང་དགུང་ལོ་110 གྲངས་བར་བཞུགས་རྒྱུའི་ཞལ་བཞེས་དང་། བོད་བསྟན་སྲིད་མི་རིགས་ཀྱི་དོན་དུ་མུ་མཐུད་སྙིང་སྟོབས་ཞུམ་པ་མེད་པར་གནས་རྒྱུའི་ཞལ་བཞེས་སྩལ་གནང་ཡོད་པ་རེད། གཞིས་བྱེས་མི་མང་གཙོ་བོར་གྱུར་པའི་ད་ག་ད་ང་ལ་ཡ་དགའ་པོ་བྱེད་མཁན་གྱི་མི་ཚང་མ་ལོ་ཅིག་དངོས་གནས་དྲང་གནས་ཀྱི་མི་ཚེ་རིང་པོ་བསྡད་ཡག་ད་ཨ་ནི་ང་དང་ཅིག་གི་སེམས་ཐག་ཉེ་བོའི་འབྲེལ་བ་དེ་རྒྱུན་མ་ཆད་པ་བྱས་ནས་ཡོང་ཡག་ཅིག་ངས་ཡི་སྨོན་ལམ་རྒྱག་གི་ཡིན། ཁྱེད་ཚོ་ཚང་མ་ལོག་གི་སྨོན་ལམ་སྐྱོན་ཤོག་ད་རེས་དེ་བརྟན་བཞུགས་གནང་བྱས་འདུག་ས་རེད། ཁྱེད་རང་ཚོ་ཚང་མ་ལོག་གི་དཔེ་ལས་དང་སྨོན་ལམ་གྱི་འབྲེལ་བ་ཅིག་རེད་ལ། ཨ་ནི་དཔེ་སེམས་ཤུགས་དཔེ་གཅིག་སྒྲིལ་གྱི་ཐོག་ནས་བརྟན་བཞུགས་གནང་བྱས་རེད། ང་རའི་སེམས་འགུལ་ཐེབས་པ་རུ་དགའ་པོ་ཞེ་པོ་བྱུང་། ད་དུང་ང་རང་ཚོ་མུ་མཐུད་ནས་ད་ང་ད་ལོ་110 གྲངས་ཤིག་སྡོད་ཡ་ཅིག་གི་ཕལ་ཆེར་ངས་ཚོད་དཔག་རོགས་བྱེད་ཐུབ་ཀྱི་འདུག་བྱས་ཙང་ངའི་ངོས་ནས་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་གང་ཡོང་ཅི་ཡོང་ཅིག་གི་ཨ་ད་བར་དུ་བྱས་པ་ཡིན་ལ། ད་དུང་ཡིན་ནའི་སྙིང་སྟོབས་ཞུམ་པ་མེད་པ་བྱས་ནས་ཧུར་ཐག་འབད་ཐག་བྱེད་ཀྱི་ཡིན། ཁྱེད་རང་ཚང་མ་ལོག་ལ་ཡ་དེ་རིང་འདིར་བརྟན་བཞུགས་གཟབ་རྒྱས་གནང་བྱས་འདུག་ས་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་རིང་བརྟན་བཞུགས་མ་ཚུགས་གོང་དུ་སེ་ར་ཚོགས་ཆེན་གྱི་རྒྱལ་བའི་གཟིམ་ཆུང་དུ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་ཤར་བྱང་གི་ཆོས་རྗེ་རྣམ་གཉིས་དང་གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་11ལས་གྲུབ་པའི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་དང་། དེའི་ཁྱབ་ཁོངས་ནང་བསྟན་ཤེས་ཡོན་ལྷན་ཁང་གི་ལས་བྱེད་བཅས་ཁྱོན་མི་སྣ་17་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིམ་ཆུང་མཇལ་ཁ་ཞུས་པ་དང་འབྲེལ། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ལས་བསྡོམས་དང་ལས་འཆར་སྙན་སྒྲོན་ཞུས་པ་མ་ཟད། དམིགས་བསལ་གྱི་ཆོས་འབྲེལ་ཞིག་ཀྱང་གསོལ་འདེབས་ཞུས་པ་ཞལ་བཞེས་ཐོབ་ཡོད་པའི་སྐོར། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་འབྲས་སྤུངས་སྒོ་མང་མཁན་ཟུར་བློ་བཟང་རྒྱལ་མཚན་མཆོག་ནས་འགྲེལ་བརྗོད་གནང་སོང་། རྒྱལ་བ་རིན་པོ་ཆེ་ད་ལྷོ་ཕྱོགས་སྦེལ་ཀོབ་ལ་ད་ཡང་ནས་ཡང་དུ་ཕེབས་ཐུབ་ཀྱི་ཡོད་མ་རེད། ད་ནས་ཕེབས་པ་དེ་ལ་ང་ཚོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡས་ཅིག་དང་། ཁྱད་པར་དུ་དེ་ནི་ད་དགུང་ལོ་90ལ་ཕེབས་ཉེ་བ་ཡིན་ཙང་། དེ་ནི་ད་དེ་དགུ་བདུན་གྱི་ཚོད་དུ་དེ་སྔོན་མ་ནས་ན་ནིང་ནས་ཞུས་བཞག་ཡོད་རེད། འདིའི་རྗེས་ད་ང་རང་ཚོའི་ངོས་ནས་ད་སྤྱིར་བཏང་དགུང་ལོ་113བར་དུ་བཞུགས་ཡས་ཀྱི་ཞལ་བཞེས་ཡོད་རེད་དེ། ང་རང་ཚོའི་གདུལ་བྱའི་ངོས་ནས་ཡང་ནས་ཡང་དུ་གསོལ་འདེབས་བྱེད་དགོས་ཡ་དེ་གལ་ཆེ་དོན་ཆེན་ཡིན་ཙང་འདུག་བྱས་བྱས། ད་ནས་དེ་བྱེས་སྨད་གཉིས་སེ་ར་བླ་སྤྱི་དེ་ནི་ད་གང་ལྟར་མི་མང་དུ་སྟོང་ཁྲི་ཕྲག་བརྒལ་བ་དུ་ཕེབས་ཤག་ཡིན་ཙང་དེ་འདྲའི་གི་དད་པ་དང་དམ་ཚིག་གི་ཐོག་ནས་དངོས་གནས་གསོལ་འདེབས་ཞུས་པ་ཡིན་ན། ཏན་ཏན་རྟེན་འབྲེལ་གྱི་ཐོག་ནས་དེ་ནི་སྐུ་ཚེ་ཡུན་དུ་བརྟན་ཡས་ཅིག་དང་འདི་ཡོང་ཡས་ཅིག་བྱས། དེ་བཞིན་བཀའ་སློབ་ཕེབས་པ་ནང་བཞིན་དངོས་གནས་གདན་ས་སེ་འབྲས་དགེ་གསུམ་དང་དངོས་གནས་རྒྱལ་བ་རིན་པོ་ཆེ་ཐུགས་ཕེབས་ཧ་ཅང་གི་ཐག་ཉེ་བོ་ཡོད། དེ་འདྲའི་བཀའ་ཕེབས་སོང་། དེ་ཡིན་ཙང་ང་ཚོ་ད་སྐལ་བ་བཟང་པོ་ཙམ་དུ་མ་ཟད་ཞེ་པོ་ཅིག་དེ་ནི་དངོས་གནས་ད་ད་ནས་འདི་བརྟན་བཞུགས་ཕུལ་བ་དེ་ད་འགྲིག་སོང་བསམ་པ་ཅིག་དེ་འདྲས་ཀྱི་དེ་ཚོར་སྣང་ཞེ་པོ་བྱུང་སོང་ལགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཉིན་གུང་གི་ལྗགས་སྨིན་དེ་སེ་ར་ཚོགས་ཆེན་དུ་གནང་བ་དང་། དེའི་རྗེས་སུ་གདན་ས་བཀྲ་ཤིས་ལྷུན་པོར་ཆིབས་ཞལ་བསྒྱུར་གནང་མཛད་ཡོད་པ་རེད། གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།